ད་སངས་རྒྱས་དཔའ་བོ་བདུན་གྱི་ལྷ་ཁང་མཇལ་ཚར་ནས་ད་འདུག་སེ་རིམ་པས་འདུག་སེ་ཕར་མཆོད་མཇལ་ཕེབས་དུས་ད་མགྱོགས་པ་ལྷོ་ཕྱོགས་ཀྱི་ལྷ་ཁང་དེ་ཚོ་ཚར་བ་རེད། གཙུག་ལག་ཁང་ལྷོ་ངོས་ཀྱི། ད་དེ་ལྷོ་དང་ནུབ་ཀྱི་མཚམས་ཀྱི་དེ་ལྷ་ཁང་གཞུག་གུ་དེ་རེད། དེ་ནང་ན་ཚེ་ལྷ་རྣམ་དགུ་རེད་ཤག་ཚེ་དཔག་མེད་ལྷ་སྐུ། སངས་རྒྱས་ཚེ་དཔག་མེད་ཀྱི་སྐུ་བརྙན་རེད་འདུག་གོ། ཚེ་ལྷ་རྣམ་དགུ་རེད་འདུག་གོ། ལགས་སེ། ད་དེ་མཇལ་ཚར་ནས་མར་ཐོན་ཡོང་ན། ཨ་ནི་དེ་ནས་དེ་ང་རང་ཚོ་དེ་ཅི་གོ་རེད། གཡུང་དྲུང་། ལྷོ་ནུབ་ཀྱི་མཚམས་ཀྱི་གཡུང་དྲུང་སྦུག་དེའི་ནང་ལ་ཡ་ལྡེབས་རིས་ལ་ཡ་རྒྱལ་པོ་སྲོང་བཙན་སྒམ་པོས་རབ་གནས་གནང་པའི་མིག་འབྱེད་སྤྱན་རས་གཟིགས། མིག་འབྱེད། མིག་འབྱེད་སྤྱན་རས་གཟིགས་ཞུ་གི་ཡོད་རེད། དེའི་སྒང་དེ་ཡ་ནི་རིགས་གསུམ་མགོན་པོའི་མཚོན་རྟགས། སྤྱན་གཉིས་བྱས། དཀྱིལ་དེ་རལ་གྲི་བྱས། གཞུག་དེ་ཕྱག་རྡོར་གཅིག་བྱས། རིགས་གསུམ་མགོན་པོའི་མཚོན་རྟགས་ཡིན་ཟེར་ནི། སྔགས་ཡིག་ཨོཾ་ཨཱཿཧཱུྃ་ཞིག་འདུག་ག་དེ་དེ་བྱས། ཨ་ནི་དཀྱིལ་དེ་སྤྱན་རས་གཟིགས་བྱས། གཡས་དེ་འཇམ་པའི་དབྱངས། ཨ་ནི་གཡོན་དེ་ཕྱག་ན་རྡོ་རྗེ་ཡོད་རེད། ད་དེ་ནས་ཚུར་དུ་བྱས་དེ་རྗེ་བཙུན་སྒྲོལ་མ་དཀར་མོ་དང་སྒྲོལ་ལྗང་དང་། ཨ་ནི་རྣམ་ཐོས་སྲས། རྣམ་སྲས་རྟ་བདག་དེ་དེ་འཁོར་དང་བཅས་པ་དེ་ཡོད་དོ། ད་དེ་ལྷོ་ངོས་ཀྱི་ལྷ་ཁང་ཚང་མ་ལོག་ཚར་སོང་། ད་ཕར་ནུབ་ལ་འགྲོ་དགོས་རེད་དོ། གཙུག་ལག་ཁང་ཤོད་ཀྱི་ལྷ་ཁང་གཞུག་གུ་གཞུག་གུ་དེ་དེ་རེད་ད། ད་དེ་ལྡེབས་རིས་དེ་ཕྱི་རོལ་གྱི་ལྡེབས་རིས་དེ་གནའ་སྔ་མོའི་ལྕགས་པོ་རི་གི་དབྱིབས་དང་། ཨ་ནི་དེ་ལྕགས་པོ་རི་དང་ཕོ་བྲང་དམར་པོའི་བར་གྱི་ང་རང་ཚོ་མཆོད་རྟེན་བྲག་སྒོ་ཀ་ལའི་རྣམ་པ་བྱས། ཨ་ནི་དེ་རྒྱལ་པོ་སྲོང་བཙན་སྐུ་དུས་ཀྱི་པོ་ཏཱ་ལའི་རྣམ་པ། ཨོ་ད་དེ་བར་དུ་ཨ་ནི་ཆོས་རྒྱལ་གྲུ་པ་གང་གང་ཡི་གེ་འདུག་སྲོང་བཙན་སྒམ་པོ་བྲག་ཕུག་ནང་ལ་སྒོམ་སྐྱོན་མཁན་བྱས། དེ་ནས་ཕོ་བྲང་དམར་པོ་འདུག་ག་རྒྱལ་པོ་སྲོང་བཙན་སྐུ་དུས་རེད་དོ། ད་ལྟའི་ཕོ་བྲང་དེ་རྒྱལ་བ་ལྔ་པའི་སྐབས་རེད་པ། དེ་རྒྱལ་པོ་སྲོང་བཙན་སྐུ་དུས་བྱས། ཨ་ནི་གཤམ་དེ་ཡ་ལྷ་ས་གཙུག་ལག་ཁང་རྣམ་གཉིས། ར་མོ་ཆེ་གཙུག་ལག་ཁང་དང་ལྷ་ལྡན་གཙུག་ལག་ཁང་། ལེགས་གྲུབ་ཀྱི་མཛད་སྒོ་དགའ་སྟོན་བྱེད་ཡག་གི་བོད་པའི་དགའ་སྟོན་གྱི་རྣམ་པ་མཚོན་པའི་དེ། སྒྲ་སྙན་དང་། རོལ་མོའི་རིགས་དཀྲོལ་གཏོང་དང་ཞབས་བྲོ་དང་། ཨ་ནི་དེ་ཨ་ཏང་ཟེར་ཡ་དང་། ཨ་ནི་དེ་ང་རང་ཚོ་འབག་དཀར་པོའི་ཞབས་བྲོ་དང་། གཡག་རོང་མདུང་རྩེ་དང་། ཨ་ནི་དོམ་མགྱོགས་དང་། ཨ་ནི་རྟ་རྒྱུག་དང་། ཨོ་ལགས་སོ། ད་དེ་གཙུག་ལག་ཁང་གི་ལྷ་ཁང་ཁག་ལ་ཐད་སའི་སེང་ལྡེང་སྒོ་མོ་དེ་རེད་དོ། དེ་སེང་ལྡེང་སྒོ་མོ། དེ་ཅི་ཚལ་པ་ཁྲི་དཔོན་སྐབས་ལ་རྒྱ་སྐྱེད་གནང་བའི་སྒོ་དེ་བྱས། ནང་ལོགས་རྡོ་གཅལ་རྙིང་པ་བྱིན་ཅན་དེ་བྱས། ནམ་རྒྱུན་ཕྱེ་བཞག་གི་ནང་སྒོ་དེ་རྒྱལ་པོ་སྲོང་བཙན་སྐུ་དུས་སྒོ་དེ་བྱས། དེའི་མདུན་དེ་ཕྱག་ན་རྡོ་རྗེ་དང་རྟ་མགྲིན་གྱི་ལྷ་ཁང་རེད་ས། སྟོང་པ་ཅིག་བསྡད་བཞག་བྱས། ཨ་ནི་འོ་དེ་སྨོན་ལམ་སྐྱོན་སའི་རྡོ་དེ་རེད། ད་རྡོ་འབུད་པ་དེ་རེད། རྡོ་འབུད་པ་སོགས་དེ་རེད་དོ། དེ་ཁ་དེ་ཕལ་ཆེར་དེ་ཡིན་ས་རེད་འདུག་བ། སྒོ་དེ་ཕྱེ་བྱས་པ་བྱས་ནས་ཤར་རྒྱག་ལྷ་ཁང་ཁག་ལ་མཆོད་མཇལ་བྱས། དཀྱིལ་ཡི་གེ་ནམ་རྒྱུན་སྐུ་ཞབས་ཚོགས་འཛུགས་སའི་དཀྱིལ་འཁོར། འདུ་ཁང་དཀྱིལ་འཁོར་དེ་བྱས། ཨི་ཏཱ་ལི་གི་དྲིལ་བུ་བཏགས་ས་བོ་དེ་བཟོས་བསྡད་པ་རེད་ཤག་ད་དེ་དྲིལ་བུ་གཞན་དག་ཅིག་བཀལ་འདུག་ག་དེ། གང་དེ། དེ་གང་ཡི་གེ་སྟེང་ཡི་གེ་བར་ཐོག་གི་ཆོས་རྒྱལ་ལྷ་ཁང་ཡོད་དོ། ཨ་ནི་དེ་རྡོ་འབུད་པའི་སྒང་ལ་ལངས་བྱས་སྨོན་ལམ་ག་རེ་བརྒྱབ་ནས་འགྲོ་གི་ཡོད་ས་དེ་དེ་རེད་ཤག་དེའི་འོག་ལ་གཏེར་སྦས་ཡོད་གསུང་གི་འདུག་དེ་ནས་ཡར་འགྲོ་དུས་ལྷ་ཁང་དང་པོ་དེ། གནོད་སྦྱིན་ལྷ་ཁང་། གནོད་སྦྱིན་ནཱ་ག་ཀུ་བེ་ར་དང་། དྲི་ཟ་གཟུགས་པོ་ལྔ་པ་བྱས། སྲིན་པོ་ལང་ཀ་དྲི་ཆུ་དང་དཔལ་ལྷ་མོ། མགོན་པོ་ཕྱག་དྲུག་པ་བྱས། ཨ་ནི་དེ་གཡས་དེ་མར་ཐོན་ཡོང་དུས་མཇལ་ས་དེ་ཀླུ་ཁང་རེད་འདུག་ག་ཀླུའི་རྒྱལ་པོ་སངས་རྒྱས་བཅོམ་ལྡན་འདས། ཉེ་དགའ་དང་དགའ་བོ་འོ་འདི་ཞིག་འདུག་དེ་ནས་ཡར་ཁ་ཐུག་ཅིག་ནམ་རྒྱུན་དཀྱིལ་འཁོར་དེ། རེད། དེ་ནས་ཡར་སྐུ་རྒྱབ་ཡི་གེ་སྐོར་ར་བརྒྱབ་ནས་གཡས་སྐོར་བརྒྱབ་ནས། ཇོ་ཁང་ཁག་འདི་གི་རེད་པ། ལྷ་ཁང་ཁག་ཇོ་ཁང་དང་བང་ཅིག་འདུག་སྐོར་ར་གཡས་སྐོར་ཅིག་བརྒྱབ་འདུག་ལྷ་ཁང་ཁག་མཇལ་ནས། མར་ཐོན་ས་དེ་དེ་རེད་པ། དེ་ད་ག་རེད། འོ་ཡ། ད་སྤྱན་རས་གཟིགས་སེང་གེ་སྒྲའི་ལྷ་ཁང་མར་ཐོན་ཡོང་རྗེས་ད། རྒྱུན་ལྡན་ང་རང་ཚོ་བར་ཐོག་ལ་ཡ་ལྷ་ཁང་ཁག་ལ་ཡ་མཆོད་མཇལ་དང་། དཔལ་ལྷ་མོ་མཇལ་ཁ་འགྲོ་སའི་རྡོ་སྐས་ཀྱི་སྒོ་དེ་དེ་རེད་པ། ད་དེའི་གཤམ་དེ་དེ་ནམ་རྒྱུན་ང་རང་ཚོའི་མང་ཚོགས་ཀྱི་ཁ་རྒྱུན་ལ་ཡ། གཙུག་ལག་ཁང་དེ་འོ་ཐང་གི་མཚོ་བསུབ་བྱས་བཞེངས་ཙང་ཨ་ནི། འོ་ཐང་གི་མཚོའི་སྐད་ཉན་ས་དང་། ངང་པའི་སྐད་ཉན་སའི་རྡོ་ཁུང་དེ་དེར་འདུག་འོ་ད་དེ་རེད་དེ། དེ་ནས་ཕར་བྱས་ཡར་ཐོག་ཁ་མ་བཅར་བྱས་ཡིན་ལ། ད་ ག་རང་འཇགས་ཚུར་ཡོང་བྱས་ད། དེ་ཤར་ལྷོའི་མཚམས་ཀྱི་སྦུག་དེ་རེད། ང་རང་ཚོ་གཙུག་ལག་ཁང་ནང་ལ་ཡ། དགའ་བཞི་འཕྲུལ་སྣང་གི་གཙུག་ལག་ཁང་ཞུ་ཡག་གི། ཀ་བ་གཅིག་དེ་ཟུར་བཞི་དེ་གཡུང་དྲུང་གི་རིགས་སུ་ཆད་པའི་བོན་པོ་སྒར་ཟེར་གི། དེ་གཡུང་དྲུང་སྦུག་ཟེར་གི་འདུག་ཤར་ལྷོའི་མཚམས་ཀྱི་གཡུང་དྲུང་སྦུག་དེ་ནང་ལ་ཡ། ང་རང་ཚོ་རྙིང་མའི་མེས་པོ། ཆོས་རྒྱལ་མེས་དབོན་རྣམ་གསུམ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་སྐུ་འདྲ་འདུག་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། དེ་ནས་དེ་གུ་རུ་རིན་པོ་ཆེ་ཟ་འོག་མ་དང་། དེ་གུ་རུ་རིན་པོ་ཆེ་ད་གཉིས་སྐུ་གཉིས་ཆགས། ང་རང་ཚོ་ནམ་རྒྱུན་གྱི་མཁན་ཆེན་ཞི་བ་འཚོའི་གི་བྲིས་སྐུ་དེ་འདུག་དེ་མཁན་ཆེན་ཞི་བ་འཚོའི་བྲིས་སྐུ་བྱས། ད་དེ་ཚར་ནས་ཚུར་ཡོང་དུས་ད་དེ། ད་ང་རང་ཚོ་ནི་དཔལ་ལྷ་ལྕོག་ལ་ཡར་འགྲོ་སའི་རྡོ་སྐས་མ་འཛེགས་ཀྱི་དེའི་སྒོའི་ཁ་སྤྲོད་ད་ག་ཞལ་ཤར་ལ་ཕར་ཕྱོགས་པའི་གྱང་གི་འདི་གི་ལྡེབས་རིས་ཀྱི་བྲིས་སྐུ་ལ་ཡ། སངས་རྒྱས་སྨན་བླ་དེ་འོད་ཟེར་འཕྲོས་པའི་ལྷ། གཙུག་ལག་ཁང་ལ་ལྷ་བརྒྱད་བྱུང་བའི་ནང་གི་གཅིག་རེད་འདུག་གཙུག་ལག་ཁང་ལ་འོད་ཟེར་འཕྲོས་པའི་ལྷ་བརྒྱད་དེ། ད་ལྟ་ང་རང་ཚོ་གཙུག་ལག་ཁང་གི་བྱང་གི་གཙང་ཁང་བྱང་མ། ཐུགས་རྗེ་ལྷ་ཁང་ནང་གི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་ཨ་ནི་གཙུག་ལག་ཁང་ནང་གི་བྲིས་སྐུ་ལ་སོགས་པ་འབུར་སྐུ་ལ་སོགས་པ་དེ་འདྲའི་ཁག་བརྒྱད་ལ་འཕྲོས་པ་ཡིན། དེ་གཅིག་ཡིན་གསུང་གི་ཡོད་རེད། འོ་དེ་འོད་ཟེར་འཕྲོས་པའི་ལྷ་བརྒྱད་ནང་གི་སྨན་བླ་དེ་རེད་འདུག་ད་དེ་ནས་ཚུར་ཚར་བྱས། ད་ཕར་ལྷོ་ངོས་ཕྱོགས་ཀྱི་ལྷ་ཁང་ལ་ཡ། མཆོད་མཇལ་ལ་མ་བཅར་གོང་ལ་ཡང་བསྐྱར་ཚུར་ཇོ་ཁང་ལ་ཚུར་ཅིག་གཟིགས་ན་དེ། ཇོ་ཁང་མདུན་གྱི་ཀ་དེ་ཚོ་མིང་ཅན་དེ་ཚོ་རེད་ད། ང་ཚོ་ཀ་བྱིན་ཅན་དུས་རབས་བདུན་པའི་ཀ་བ། ཀ་བ་སྦྲུལ་མགོ་ཅན། ཤིང་ལོ་ཅན། ཀ་བ་བུམ་པ་ཅན། ད་བར་རྒྱལ་པོ་སྲོང་བཙན་གྱི་གཏེར་མང་པོ་སྦས་ཡོད་གསུང་ཡག་གི་ཀ་དེ་ཚོ་དེར་འདུག་ང་རང་ཚོ་ཀ་ཆེན་ཀ་གོང་མ་དེ་ཡ། ཀ་བ་བུམ་པ་ཅན་ནི། ཀ་བ་ཤིང་ལོ་ཅན་ནི་རེད་པས་བཞེས་པ་ཡིན་ཟེར། འོ་འདྲ་གསུང་གི་ཡོད་རེད་པ། འོ་དེར་འདུག་ད་མར་ལྷོ་ངོས་ཕྱོགས་ལ་ཡ་མཇལ་ཁ་འགྲོ་དུས། ཐོག་མར་དེ་ས་ཁྲིའི་སྟེང་ལ་ཡ་ཚེ་ལྷ་རྣམ་གསུམ་གྱི་སྐུ་སྒྲོལ་དཀར་དང་། ཚེ་དཔག་མེད་དང་། རྣམ་རྒྱལ་མ་གསུམ་བྱས། ད་དེ་ནས་ལྷོའི་ལྷ་ཁང་དང་པོ་དེ་ཚེ་དཔག་མེད་ཀྱི་ལྷ་ཁང་དེ་རེད། དེ་ཡ་སློབ་དཔོན་ཛི་ཏ་རའི་ལུགས་ཀྱི་ཚེ་དཔག་མེད་ཞུ་གི་འདུག་དེ། གསང་སྔགས་འགྲོ་སྟངས་ག་ནས་རེད་འདུག་ག་གསང་སྔགས་ཀྱི་སློབ་དཔོན་ཛི་ཏ་རའི་ལུགས་ཀྱི་ཚེ་དཔག་མེད་ཡབ་ཡུམ། ཨོ་ད་འདིར་འདུག་ཚེ་ལྷ་རྣམ་དགུ་རེད་དེ། ཚེ་དཔག་མེད་དགུ་དེ་དེ་ཡོད་འདུག་ཚེ་ལྷ་རྣམ་དགུ། ལགས་སེ། འོ་ད་ཚེ་ལྷ་རྣམ་དགུ་དེ་མཇལ་ནས་མར་ཐོན། ལྷ་ཁང་། ལྷོའི་ལྷ་ཁང་དང་པོ་ཐོན་པ་རེད། ད་གཉིས་པ་དེའི་བ་ཚ་ལ་དེ། གཉིས་པ་དེའི་བ་ཚ་ལ་དེ། ལྷ་ཁང་གཉིས་པ་མ་མཇལ་གོང་བ་ཚ་ལ་དེ་དེ་བླ་མ་མི་འདྲ་ད་དེ་རྡུལ་ཆུང་སྐྱོར་དཔོན་དང་བླ་སྐུ་ཁ་ཤས་ཅིག་ཡོད་རེད། དེ་བ་སི་ད་དེ་མཚན་བྱང་གཡའ་སྦུག་པ་སངས་རྒྱས་དཔལ་བཟང་དང་། ཨ་ནི་བྱང་འགྲོ་བའི་མགོན་པོ་གཡུ་བྲག་པ་རེད། ད་དེ་ནས་ལྷོའི་ངོས་ཕྱོགས་ཀྱི་ལྷ་ཁང་ཨ་མ་དེ་རེད་ད། གཙང་ཁང་ལྷོ་མ་ས་དེ། གཙང་ཁང་བྱང་མ་དེ་ཐུགས་རྗེ་ཆེན་པོའི་ལྷ་ཁང་རེད་པ། གཙང་ཁང་དབུས་མ་དེ་ཇོ་བོ་རིན་པོ་ཆེ་གི་ལྷ་ཁང་དེ་བྱས། དེའི་གཡས་གཡོན་གཉིས་ལ་ཡོད་པ་དེ་གཙང་ཁང་གཡས་པ་དང་གཡོན་མ་ལ་ས་སོང་། ད་དེ་གཙང་ཁང་བྱང་མ་དེར་འདུག་གཙང་ཁང་བྱང་མ་དེ་དེ་ལ་བརྐོས་ལ་དེ་བརྐོས་དཔེ་རེད། དུས་རབས་བདུན་པའི་བརྐོས་བྱིན་ཅན། རྒྱ་གར་གྱི་ལོ་སྟོང་ཕྲག་གི་ལྷ་ཁང་ཇི་མ་ཇི་བཞིན་ཚུལ་དེ་དཔེ་བླངས་བཞག་པ་དེ་བྱས། དེ་ང་རང་ཚོ་ནམ་རྒྱུན་གྱི་བྱམས་པ་ཆེ་བཞི། རྒྱལ་བ་བྱམས་པའི་སྐུ་བརྙན་སྨོན་ལམ་ཆེན་མོ་ཡ། བོད་ཚེས་25འི་ཞོགས་པ་བར་སྐོར་བྱང་ཆུབ་ལྗོན་ལ་གདན་འདྲེན་ཞུ་ཡག་གི་རྒྱལ་བ་བྱམས་པའི་སྐུ་བརྙན་དེ་དེ་ནང་བཞུགས་ཡོད་ཙང་བྱམས་པ་ཆེ་བཞི་ལྷ་ཁང་ཞུ་བ་རེད། ནམ་རྒྱུན་ང་རང་ཚོ་དད་ལྡན་མང་ཚོགས་ཀྱིས་ཇོ་བོ་ར་མ་རྒྱལ་མོའི་ལྷ་ཁང་ཡང་ཞུ་གི་འདུག་རྩེ་ཁུག་དེ་ཇོ་བོ་ར་མ་རྒྱལ་མོའི་སྐུ་བརྙན་ཡོད་རེད། འོ་ད་དེའི་དཀྱིལ་གྱི་སྐུ་བརྙན་འདི་དངུལ་སྐུ་འདི་དངུལ་སྐུ་རེད་ཤག་མི་ཚད་མ་དེ། མི་ཚད་མ་ཅུང་ཆུང་ཙམ་དེ། སྨོན་ལམ་ལ་གདན་འདྲེན་ཞུ་བ་རྒྱལ་བ་བྱམས་པ་དེ་བྱས། ཨ་ནི་སྐུ་གཡས་དེ་འཇམ་པའི་དབྱངས་བྱས། སྐུ་གཡོན་དེ་སྤྱན་རས་གཟིགས་འདུག་དེ་པ་སོ་སོར་འབྲང་མ་དང་། གཤིན་རྗེ་མཐར་བྱེད་དང་བགེགས་མཐར་བྱེད་དང་ཁྲོ་མང་པོ་འདུག་ད་དེ་ང་རང་ཚོ་ནམ་རྒྱུན་དེ། ཨོ་ཡ་མང་ཚོགས་ཀྱི་དད་ལྡན་མང་ཚོགས་ཧ་ཅང་གི་མཉེས་པ་གནང་སའི་མཉེས་པ་གནང་ཡག་གི་ཇོ་བོ་ར་མ་རྒྱལ་མོ་དེར་འདུག་ཇོ་བོ་ར་མ་རྒྱལ་མོ་རྩེ་ཁུག་དེ་ཡོད་འདུག་དེ། ད་ཞལ་གཟིགས་མང་པོ་ཕུལ་བྱས་སྐུ་མདོག་སྐུ་དབྱིབས་དེ་ཏོག་ཙམ་འགྱུར་བཞག་དེ། ཅིག་ཆགས་འདུག་ག་ཨོ་ད་དེ་བྱས་དེ་ཚུལ་ནི་ཡར་འཛུལ་ཡོང་སྲིད་དེ་ང་རང་ཚོ་དེ་ཛམ་བྷ་ལ་འདུག་ག་ནོར་གྱི་བདག་པོ་ཨ་ཡ་ཛམ་བྷ་ལ། ད་འདུག་སེ་ཕར་མཇལ་ནས་འདུག་སེ་གཡས་སྐོར་ལ་ཕེབས་ནས་ཁྲོ་བོ་ག་རེ་དེ། དེ། གདོང་ཅན་རབ་འཇོམས་དང་ནི། གཤིན་རྗེ་མཐར་བྱེད་དང་། པདྨ་མཐར་བྱེད་དང་དེ། དེ་ཚོ་མཇལ་ནས་ད་དེ་ཡང་བླ་སྐུ་ཅིག་ཡོད་རེད། དེ་ང་རང་ཚོ་དུས་རབས་13པའི་སྐབས་ལ། ང་རང་ཚོ་ཞང་འགྲོ་བའི་མགོན་པོ། གུང་ཐང་བླ་མ་ཞང་གི་ དེ་དགེ་ཕྲུག་རེད་གསུང་གི་འདུག་ལྷ་རྗེ་དགེ་བ་འབུམ། ཁོང་གིས་གཙུག་ལག་ཁང་ལ་ཉམས་གསོ་དང་ཨ་ནི་ལྷག་པར་དུ་གཙུག་ལག་ཁང་ལ་ཡང་ཆུའི་འཇིགས་པ་མ་ཡོང་བ་ཆེད་དུ་ལྷ་སའི་ཆུ་རགས་ཉམས་གསོ་གནང་བ་ཡིན་ཞེས་དེ་འདྲ་གསུང་གི་འདུག་གོ་དེ། ཨ་ནི་ཁོ་རང་གི་སྐུ་བརྙན་དེ་ཐོག་མར་དེ་ང་རང་ཚོ་མཆོད་ཁང་དེ་མཆོད་མེ་ཕུལ་ས་དེའི་ཞོར་དེ་ཡོད་རེད་དེ། ཨ་ནི་ཁོ་རང་དེ་ཞལ་ཤར་ལ་ཕྱོགས་བྱས་བཞུགས་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ལྷ་སའི་སྐྱིད་ཆུ་དེ་ཤར་ནས་ནུབ་ལ་རྒྱུག་འགྲོ་གི་ཡོད་རེད་བ། ཨ་ནི་ཁོ་རང་འདུག་སེ་བཞུགས་བྱས་ཨ་ནི་ཁོ་རང་གི་ལྷ་ས་ལ་ཆུའི་འཇིགས་པ་མ་ཡོང་བ་གི་ཐུགས་སྨོན་དང་ཞལ་བཞེས་ཐོབ་པ་ཡིན་ཟེར་འདྲ་གསུང་གི་འདུག་མར་ཐོན་ས་དེ་གཡོན་དེ་འདི་རྣམ་ཐོས་སྲས་འདུག་བ། ཡང་འཛུལ་ས་དེ་ནི་ད་ཅི་ཨ་ཡ་ཛམ་བྷ་ལ་ནོར་གྱི་བདག་པོ་ཡོད་འདུག་ད་བྱམས་པ་སྤྱིལ་གཞིས་དང་ར་མོ་རྒྱ་མོའི་ལྷ་ཁང་མཇལ་ཚར་སོང་། ད་ཕར་འགྲོ་བར་ད་ལྷོ་ངོས་ཕྱོགས་ནས་མར་གཡས་སྐོར་ནས་བྱས་ནས་དེ་ལྷ་ཁང་དེ་མཇལ་ཚར་ནས་ཕྱི་རོལ་གྱི་ས་ཁྲིའི་སྟེང་ལ་ཡ་ང་རང་ཚོ་ས་སྐྱ་བའི་གོང་མ་རྣམ་ལྔ་ས་ཆེན་ཀུན་དགའ་སྙིང་པོ་དང་། གྲགས་པ་རྒྱལ་མཚན་དང་བསོད་ནམས་རྩེ་མོ་སློབ་དཔོན། ཨ་ནི་དེ་ནས་འགྲོ་མགོན་ཆོས་རྒྱལ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ཡོད་རེད་ད། འཕགས་པ་རིན་པོ་ཆེ། ཨ་ནི་ས་ཆེན་ཀུན་དགའ་སྙིང་པོའི་སྐུ་རྒྱབ་ཡི་གེ་ཞལ་གཟིགས་ཕུལ་བའི་འཇམ་པའི་དབྱངས་དེ་འཇམ་དབྱངས་གསུང་བྱོན་མ་ཞུ་གི་ཡོད་རེད་དོ། འོ་ད་དེ་འཇམ་དབྱངས་དེ་གསུང་བྱོན་ཡག་དེ་ང་རང་ཚོའི་གཙུག་ལག་ཁང་གི་ཇོ་བོ་ཤཱཀྱ་མུ་ནེ་དེ་ཐོག་མར་ར་མོ་ཆེན་གཙུག་ལག་ཁང་གི་རྟེན་གཙོ་རེད་བ། ར་མོ་ཆེན་གཙུག་ལག་ཁང་དེ་རྒྱ་བཟས་བཞེངས་གནང་བ་རེད་བ། ད་ལྟའི་ང་རང་ཚོ་གཙུག་ལག་ཁང་དེ་བལ་བཟས་བཞེངས་ཚར་ལ་བལ་བཟའི་རྟེན་ཇོ་བོ་མི་བསྐྱོད་རྡོ་རྗེ་བཞུགས་ས་རེད་བ། གཞུག་གུ་དེ་ཁོ་རང་ཚོ་དགོངས་པ་གཤེགས་ཚར་ནས་ཨ་ནི་འོ་སྲོང་བཙན་སྒམ་པོའི་ཚ་བོ་མང་སྲོང་མང་བཙན་སྐུ་དུས་ལ་ཨ་ནི་ཐང་རྒྱལ་རབས་དང་འཆམ་པོ་མ་བྱུང་བྱས་ཨ་ནི་ཐང་གི་དམག་ཡོང་གི་རེད་ཟེར་འདྲ་དཀྲོག་གཏམ་རེ་གོ་བྱས་ཨ་ནི་ཇོ་བོ་དེ་མར་རྒྱ་ནག་ལ་འཁྱེར་ཡག་ལ་ཡ་ད་ཕལ་ཆེར་ཉེན་ཁ་ཡོད་པས་དེ་གཡོལ་ཡག་གི་ཆེད་དུ་ཨ་ནི་ར་མོ་ཆེ་ནས་ད་ལྟ་ཇོ་ཤཱཀྱ་མུ་ནེ་དེ་གཙུག་ལག་ཁང་ལ་ཚུར་གདན་འདྲེན་ཞུས་བྱས་ཨ་ནི་གཙུག་ལག་ཁང་གི་ལྷོའི་མེ་ལོང་ཅན་ཟེར་དེ་ཇོ་བོ་བལ་བཟའི་ལྷ་ཁང་དེ་ནང་ལ་ཡང་སྦས་པ་ཡིན་ཟེར་དེ་རེད་དེ། ལྷ་ཁང་ལྷོ་སྒོ་མེ་ལོང་ཅན་ཞུ་ས་དེ་སྦས་པ་ཡིན་ཟེར། དེ་སྦས་བྱས་དེ་སྒོའི་སྒང་ལ་ཡང་གྱང་གི་ད་རྩིག་པ་བརྒྱབ་ནས་ཕར་གསང་བ་བྱས་སྦས་བཞག་ནས་དེ་སྒང་ལ་ཡང་འཇམ་པའི་དབྱངས་ཀྱི་སྐུ་དེ་ད་གིན་ཕ་གིའི་སྐུ་དེ་དེ་བྲིས་པ་ཡིན་ཟེར་རེད། གཞུག་གུ་དེ་ལོ་60་གཞུག་གུ་ཡང་ནི་རྒྱ་ནག་དང་བོད་ཡང་ཡར་སླར་ཡང་འཆམ་མཐུན་བྱུང་རྗེས་ནི་རྒྱ་བཟའ་ཕྱི་མ་གྱིམ་ཤིང་ཀོང་ཇོ་བོད་ལ་ཕེབས་རྗེས་ནི་འོ་རྩིས་བཤེར་ནས་ནི་འོ་ཇོ་འཇམ་པའི་དབྱངས་སྐུ་རྒྱབ་ལ་སྦས་པ་དེ་ཧ་གོ་ནས་ནི་ཇོ་མར་ལོ་60་གཞུག་གུ་མར་གདན་འདྲེན་ཞུས་པ་རེད། མར་གདན་འདྲེན་ཞུ་དུས་དེ་ནི་གཞི་ནས་ཡང་འཇམ་པའི་དབྱངས་ཀྱིས་ཁོང་གི་གསུང་བྱོན་རྗེས་ཁོ་བོས་རེ་ཞིག་གཡོལ་བའི་ཕྱོགས་སུ་དེ་ཁོ་རང་གི་དེ་སྒོའི་གྱང་ཁ་ནས་ཕར་གཡོལ་རྗེས་ཕ་གི་ད་ལྟ་ས་སྐྱ་ཀུན་དགའ་སྙིང་པོའི་སྐུ་རྒྱབ་ལ་ཕར་གཡོལ་བ་ཡིན། འཇམ་དབྱངས་འཁོར་གཡོལ་མ་ཞུ་སྐོར་དུ་དེ་ཇོ་བོ་བལ་བཟའི་ད་གཅིག་པུ་དེར་འདུག་ལྷ་ཁང་དེ་ད་ལྟ་དེ་ནང་ལ་ཡ་སངས་རྒྱས་འོད་དཔག་མེད་དང་ནི་སྨན་བླ་བདེ་གཤེགས་བརྒྱད་སྐུ་བརྙན་བཞུགས་ཡོད་རེད། ཐོག་མར་དེ་ཇོ་བོ་བལ་བཟའ་དེ་ཡིན་གསུང་གི་ཡོད་རེད་འདུག་ཁོང་དེ། དེ་ཡང་མདོ་དང་སྦུག་གཉིས་འདུག་གོ། དེ་མདོ་དེ་བྱས་ལྷ་ཁང་དེ། དེ་ལས་བཙན་པ་ཇོ་བོ་རང་བལ་བཟའ་དེ་དེ། དེ་སྐུ་བརྙན་གྱི་སྦུག་དེ་ཡང་ཁང་པ་གཞན་དག་ཅིག་ཡོད་རེད། ད་ལྟ་སྒེའུ་ཁུང་མ་ཞུ་དེ་ཡང་མ་རེད་འདུག་ནང་ལོགས་སྟོང་པ་རེད། འོ་དེ་ཇོ་ཤཱཀྱ་མུ་ནེ་ལོ་60་སྦས་པ་ཡིན། དེ་ནས་གཞུག་གུ་དེ་ཚུར་གདན་འདྲེན་ཞུས་རྗེས་ནི། ར་མོ་ཆེ་ལ་ཕར་མ་ལོག་པ་བྱས་ང་རང་ཚོ་གཙུག་ལག་ཁང་ལ་བཞུགས་པ་ཡིན། ཨ་ནི་གཙུག་ལག་ཁང་གི་རྟེན་གཙོ་ཇོ་ར་མི་བསྐྱོད་རྡོ་རྗེ་ཕར་ར་མོ་ཆེ་གཙུག་ལག་ཁང་ལ་གདན་འདྲེན་ཞུ་ཡག་གི་འོ་དེ་ལོ་རྒྱུས་དེ་དེ་ནས་རེད་འདུག་ང་རང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཚ་བོ་མང་སྲོང་མང་བཙན་གྱི་སྐུ་དུས་ལ་སྦས་ནི་གཞུག་གུ་རྒྱ་བཟའ་གྱིམ་ཤིང་ཀོང་ཇོའི་སྐབས་ལ་ནི་ཕར་ཚུར་ཇོ་བོ་རྣམ་གཉིས་ཞལ་བརྒྱུད་པར་འདུག་ད་དེ་ཚར་སོང་བ་དེ་ཇོ་བོ་སྦས་ཁུང་ཚར་སོང་། དེ་ནས་ད་རྒྱལ་སྒོ་ལ་ཕེབས་ན་དེ་ལྡེབས་རིས་སྒང་ལ་ཡ་ད་ང་རང་ཚོ་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔའི་བྲིས་སྐུ་བྱས་དེ་རྡོ་ཁུང་བྱིན་ཅན་གཅིག་ཡོད་རེད་དེ། རྡོ་ཁུང་དེ་རྒྱ་ཆུ་རྒྱ་གར་ནང་ལ་ཡ་ང་རང་ཚོ་འོ་ཞང་དུ་གཙུག་ལག་ཁང་། མི་དགེ་ཆུ་ཤུལ་ངོས་ཕྱོགས་འོ་ཞང་དུ་གཙུག་ལག་ཁང་ནས་ཡ། ཨ་ནི་སྐབས་དེ་དུས་ཀྱི་གྲོང་པའི་ང་རང་ཚོ་མི་དགེ་གྲོང་ཚོའི་མི་སེར་གྱིས་ཡར་གཙུག་ལག་ཁང་ལ་ཕུལ་བ་ཡིན་གསུང་གི་འདུག་བྱས་ཙང་དེ་རྡོ་ཁུང་འདི་འོ་ཞང་དུ་གཙུག་ལག་ཁང་གི་རྡོ་ཁུང་རེད་ཤག་ད་དེ་ལྷ་ཁང་ལྷོ་ངོས་ཕྱོགས་ཀྱི་ལྷ་ཁང་སངས་རྒྱས་རབས་བདུན་ལྷ་ཁང་ཞུ་གི་ཡོད་རེད་འདུག་དེ་ཇོ་བོ་བལ་བཟའི་ལྷ་ཁང་དེ་རྗེས་དེ་འོ་ད་དེ་རེད། ནང་ལོགས་ལ་སངས་རྒྱས་རབས་བདུན། སངས་རྒྱས་དཔའ་བོ་བདུན་ཡོད་རེད་འདུག་འདས་པའི་སངས་རྒྱས། འཁོར་བ་འཇིག་དང་གསེར་ཏོག་འོད་སྲུང་དང་། ཤཱཀྱ་ཐུབ་པ་གོ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། ད་རྗེས་སུ་དེ་ནས་བ་རྗེས་དུ་བྱས་ད་ཐུགས་སྨོན་ལྷ་ཁང་རེད་འདུག་ལྷ་ཁང་གཞུག་མ་གཞུག་མ་དེ་ཐུགས་སྨོན་ལྷ་ཁང་། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་འཇའ་སྐུ་བཞུགས་སའི་ ཐུགས་སྨོན་ལྷ་ཁང་བྱས། ཨ་ནི་དེ་ནས་ཚུར་སྐོར་ར་གཡས་སྐོར་བརྒྱུད་དེ་དེ་ཡུལ་སྲུང་། ཨ་ནི་ཞིང་བཞུགས་པ་དེ་ང་རང་ཚོ་བློན་པོ་མགར་སྟོང་བཙན་ཡུལ་སྲུང་བྱས། ནས་ཡ་བལ་བཟའ་ཁྲི་བཙུན་བྱས། དེ་ནས་དེ་ཡ་རྒྱལ་པོ་གཉའ་ཁྲི་བཙན་པོ་བྱས་ཐོག་མ། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། དེ་ནས་ང་རང་ཚོའི་ཆོས་རྒྱལ་སྲོང་བཙན་སྒམ་པོ་དབུས་སུ་བྱས། ཁོ་རང་གི་སྐུའི་གཡོན་དེ་ཡ་ཁྲི་རལ་པ་ཅན་བྱས། དེ་ནས་ཁོ་རང་གི་སྲས་གུང་རི་གུང་བཙན་བྱས། དེ་ནས་རྒྱ་བཟའ་ཝུན་ཤིང་ཀོང་ཇོ་འདྲ་པོ་བྱས། ཨ་ནི་མར་སྐུ་མར་ཐོན་སའི་མཚམས་ཀྱི་ཡང་ཞིང་སྟབས་སུ་བཞུགས་པ་དེ་ང་རང་ཚོའི་ཐུ་མི་སློབ་དཔོན་ཐུ་མི་སམ་བྷོ་ཊ་རེད་འདུག་ད་ལྷ་ཁང་དེ་བྱིན་ཅན་རེད་འདུག་ལྷ་ཁང་དེའི་ནང་ལ་བཞུགས་པའི་སྐུ་མང་ཆེ་བ་ནི་རིག་གནས་གསར་བརྗེ་སྒང་ལ་ཡ་ཉམས་ཆག་བྱུང་ཡོད་མ་རེད་འདུག་སྐུ་དེ་ཚོ་ཚང་མ་ལོ་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐུ་དུས་ལ་བཞེངས་པའི་སྐུ་བྱིན་ཅན་ཤ་སྟག་རེད། ཨ་ནི་དཀྱིལ་དེ་ཀ་བ་ཅིག་འདུག་སྟེ། དེ་ལ་རྒྱུན་ལྡན་ང་རང་ཚོའི་རྒན་རབས་པ་ཚོས་དབུ་གཏུགས་ནས་སྨོན་ལམ་སྐྱོན་གྱི་འདུག་ཨ་ནི་གསུང་ཡག་ལ་དེ་ལྷ་སའི་ལྟེ་བ་ཡིན་གསུང་གི་འདུག་ས་ཡི་ལྟེ་བ་ག་དེ་ཡིན་གསུང་གི་འདུག་ད་མཁྱེན་སོང་ངས། ད་དེ་ཚར་སོང་ངོ་ཐུ་མི་ལྷ་ཁང་། ད་དེ་ནས་མར་ད་མགྱོགས་པ་གཙུག་ལག་ཁང་མཆོད་མཇལ་ཚར་ནས་མར་ཐོན་ས་དེ་དེ། ཨ་ནི་ཐོག་མར་གཙུག་ལག་ཁང་བཞེངས་ཡག་གི་ལྡེབས་རིས་དེ་བསྡད་འདུག་འོ་ཐང་མཚོ་སྲིབ་ནས། དེ་ཡང་ང་རང་ཚོའི་ཇོ་ར་མ་སྐྱབས་མོའི་ས་བརྒལ་ནས་དེ་འོ་ཐང་གི་མཚོ་སྲིབ། ཨ་ནི་ད་ལྟའི་གཙུག་ལག་ཁང་དེ་བཞེངས་པ་ཡིན་ཟེར། ད་གཙུག་ལག་ཁང་ག་འདྲས་བཞེངས་ཡོད་མེད་ཀྱི་ལོ་རྒྱུས་ལྡེབས་རིས་དེ་དེར་འདུག་རྗེས་སུ་ངས་ད་ཚར་འགྲོ་བར་དུ་གཙུག་ལག་ཁང་གནས་གཟིགས་དེ་ད་མར་ད་གིན་ཡར་ཐོན་ཡོང་སའི་སྒོའི་གཡས་གཡོན། ད་དེ་ཇོ་ཁང་གི་སྤང་ཆེན། ཇོ་བོ་རིན་པོ་ཆེའི་ལྷ་ཁང་གི་སྒོ་འགྲམ་གྱི་རྒྱལ་ཆེན། རྒྱལ་ཆེན་བཞི་མི་ཚད་མ་རེད་ཤག་ཤང་བཞུགས་པའི་རྒྱལ་ཆེན་བཞི། འོ་ད་དེའི་ཐོག་ལ་ཡ་དེ་དྲིལ་བུ་རྙིང་པ་མང་པོ་འདུག་དེ། ད་དྲིལ་བུ་ངོམ་ཐག་ཆོད་གི་མི་འདུག་དེ་གསུམ་བྱས། དེ་ནས་ཡ་དུ་སེ་ཡུལ་ངོ་ཆོད་དེ་དྲིལ་བུ་གསུམ་གསུམ་འདུག་དྲིལ་བུ་རྙིང་པ་གསུམ་འདུག་དེ་ནས་དེ་ནང་ལོགས་ལ་ཡང་མང་པོ་འདུག་ད། དྲིལ་བུ་འདུག་ཡ་དེའི་ནང་ལོགས་ལ། ད་དེ་གློག་ནང་མི་འདུག་གསལ་གི་མི་འདུག